ཡ་ད་དབང་འདུས་གཉིས། བཀྲ་ཤིས་བདེ་ལེགས། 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 བདེ་པོ་ཡིན་པས། བདེ་པོ་བྱས་ན་འདི་འདྲ་ཅི་རེད་ད། ན་ཚང་མ་ཚང་འདི་བདེ་པོ། དྲག་གི་དྲག་གི་མ་དྲག་མ་དྲག་ཡིན་འོ་འདི་འདྲ་བྱས་ནས་བསྡད་ཡོད་མི་འདུག་ཞེ་དྲག་བདེ་པོ་མི་འདུག་མི་འདུག་མི་འདུག་ང་སུ་རེད་ངོ་ཤེས་ཀྱི་འདུག་པས། ད་སྤྲུལ་སྐུ་རིན་པོ་ཆེ་རེད། སྤྲུལ་སྐུ་རིན་པོ་ཆེ། སྐད་ཀྱི་ཧ་གོ་གི་འདུག་ཡ་ཡ་ང་ཁྱོད་ཚོ་སྒང་འོག་ལ་སླེབས་ཡིན་པ། འདི་ཁྲོན་པ་ཅིག་བྲུ་གི་ཡོད་པ། འོ་འདི་གི་ལས། ད་ཚ་བ་ཞུ་མི་འདུག་དེང་སང་། ཚ་བ་འདུག་ཚ་བ་ཚ་བ་ད་ཚ་བ་འདུག་ཆར་པ་བབས་འགྲོ་བབས་འགྲོ་བྱས། ཚ་བ་བབས་འགྲོ་བབས་འགྲོ་བྱས་ཉི་མ་ཉི་མ་གཉིས་འགྲོ་སོང་། ད་ཚ་བ་འཇགས་བབས་ཀྱི་མི་འདུག་ཚ་བ་འཇགས་ན་ཏི་སི་གཟུགས་པོ་ལ་སྐྱིད་པོ་ཡོང་གི་རེད་བསམ་བསམ་བསྡད་བསྡད། ཚ་བ་ནི་འཇགས་ཀྱི་མི་འདུག་རེད་རེད། ཆར་པ་ཅིག་བབས་ན་ཏི་སི་གྲང་མོ་འདྲ་བོ་ཆགས་སྐྱིད་པོ་ཡོང་གི་རེད། ཚ་བ་འཇགས་ན་ཏི་སི་གྲང་མོ་རེད། ཆར་པ་འཇགས་སོང་ན་ཏི་སི་གྲང་མོ་རེད། ད་ཚ་བ་འཇགས་མེད། ད་གྲང་མོ་མི་འདུག་ཚ་བ་འདུག་གཟུགས་པོ་ལ་ཏི་སི་སྐྱིད་པོ་ཡོང་གི་རེད་བ། བ་ཕྱུགས་དང་སེམས་ཅན་དང་ཚང་མ་ལ། རེད་རེད། བ་ཕྱུགས་དང་སེམས་ཅན་ཚང་མ་ལ་སྐྱིད་པོ་རེད་རེད་བ། ཨ་ནི་འདི་ལ་འདི་མཆོད་རྟེན་སྐོར་ར་འགྲོ་གི་ཡོད་པས་ཁྱོད་གཉིས་དེང་སང་། ཨ་བོ་འགྲོ་ཐུབ་ཀྱི་མི་འདུག་དེང་སང་འགྲོ་ཐུབ་མི་འདུག་ལོག་ཌའུན། ལོག་ཌའུན། ལོག་ཌའུན་རོ་འདི་གས། འགྲོ་ཐུབ་མི་འདུག་དཔེ་ཡག་པོ་རེད། དཔེ་ཡག་པོ་རེད། ལོག་ཌའུན་ལ་འགྲོ་རྒྱུ་ཡོད་མ་རེད་ལོ། མ་རེད་མ་རེད། ཡག་པོ་ཡོད་མ་རེད། འུ་ཚོ་རྒྱན་འགྲོ་ནི། གོ་སོང་། ཁྱོད་མ་འདའ་ག་རེ་ལ་མ་བསྡད་བསྡད་ཀྱི་ཡོད་དེང་སང་། ང་ཁ་ཆར་ནི་བསྡད་སླེབས་དེ་ག་ནི་ང་ན་ཟླ་བ་གཅིག་འགྲོ་སོང་ལ། ན་ནི། ན་ནི་ཨེ། ཡ་ཡ་ནི་ཁྱོད་གཉིས་གྲོགས་པོ་རེད། མཉམ་དུ་བསྡད་བསྡད་ཡོད། ད་ལྟ་ཏིས་དྲག་མི་འདུག་སེ་དྲག་ན་འགྲོ་ཡ་རེད། མེད་ཁྱོད་གཉིས་གྲོགས་པོ་རེད་བ། དེ་ནི་གྲོགས་པོ་ཡོད་ས་བསྡད་བསྡད་རོགས་བྱོས། ཡ་ཡ་ཡ། ཁྱོད་དེ་ང་ག་འདྲས་སེ་ངོ་ཤེས་སོང་། སྐད་ཀྱི་ལམ་སང་ཧ་གོ་གི་འདུག་སྐད་གོ་གི་འདུག་ལ། སྐད་ཀྱི་ལམ་སང་ངོ་ཤེས་གི་འདུག་ཡ་ཡ་ཡ། ཡ་ཡ་ནི་ང་འགྲོ་གི་ཡིན་ད། ཨོ་བ། ངས་སང་ཉིན་དེ་ཁྱོད་གཉིས་ནང་ལ་ཁ་ལག་སྐྱེལ་བཞག་གོ་ལོ། ཨོ། ཨོ་ཁེ། ཨོ་ཁེ། ཡ་ཡ་ཨ་ནི་བཱའི་བཱའི། ད་ཚེ། ཨོ་ཧོ། ཨ་མདོ། བཀྲ་ཤིས་བདེ་ལེགས། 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 ད་ང་སླེབས་ཡོད་ད། ཨོ་ཨོ། ད་ཁྱོད་གཉིས་ག་རེ་བྱེད་ཀྱི་ཡོད། ཨོ་འདི་ག་ཡ། ད་ངས་དེ། ཁྱོད་གཉིས་ལ་དེ་ཁ་ལག་འཁྱེར་ཡོད་ལོ། འདི་ཁ་ལག་ནང་ལོགས་ལ། འབྲས་ཡོད་རེད། སྣུམ་ཡོད་རེད། ཨ་ནི་ད་ལི་ཡོད་རེད། ཨ་ནི་ཨ་ལུ་ཡོད་རེད། ཅ་ན་ཡོད་རེད། ཁྱོད་ཚོ་ཨ་ཊ་བཟོ་གི་ཡོད་པས། ཨ་ཊ། བག་ལེབ་བཟོ་གི་ཡོད་པས། བག་ལེབ་བཟོ་ཡོད། ཨ་ནི་ཨ་ཊ་ཡོད་རེད་ལོ། ཨ་ནི་འབྲས་དང་ཆ་ཚང་ཡོད། ཡག་པོ་ཞིག་ཉར་དེ་ལོ། ངས་དེ་བཞག་བཞག་གོ་ལོ། ལ་ད་ད་ཁྱོད་གཉིས་ག་རེ་བྱེད་དེ། དེ་ག་སོ། ཨ་གེ་དེ་རིང་ཡང་ཨ་མདོ་ཕྲེང་ང་ཅིག་ཁྱེར་འདུག་ད། ག་རེ་འདོན་གི་ཡོད། བཛྲ་གུ་རུ། བཛྲ་གུ་རུ་འདོན་གི་ཡོད། ཡ་ཡ་ཡ། བཛྲ་གུ་རུ་འདོན་གི་ན་འདོན་གི། འདོན་གི། ཡ་ཡ། ཨ་ནི་ཁྱོད་གཉིས་སུ་ལ་གསོལ་བ་བཏབ་གི། གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་བཏབ་ཡོད། ང་གུ་རུ་རིན་པོ་ཆེ་ལ་སྨོན་ལམ་བཏབ་ཡོད། གུ་རུ་རིན་པོ་ཆེ་ལ་སྨོན་ལམ་རྒྱག་གི་ཡོད། ཡ་ཡ། ཨ་ནི་སྔོན་མ་ཡིན་ན་ཁྱོད་གཉིས་དགོན་པ་སྐོར་ར་དང་མཆོད་རྟེན་སྐོར་ར་དཔེ་ཡག་པོ་འགྲོ་གི་ཡོད་པ། འགྲོ་གི་འགྲོ་གི་འགྲོ། ད་ད་ལྟ་འགྲོ་ཐུབ་ཀྱི་མི་འདུག་འགྲོ་ཐུབ་མི་འདུག་ག་ལོག་ཌའུན། ལོག་ཌའུན་ལ་འགྲོ་ཐུབ་མི་འདུག་རེད་རེད། ག་ཡོད་མ་རེད། ལོག་ཌའུན་ལ་མ་འགྲོ་ལོ། འགྲོ་གི་མེད། ནོར་བ་བྱས་ན་ཁྱོད་རང་ཚོ་ན་གི་རེད། ཨ་ནི་མི་གཞན་དག་ལ་ན་ཚ་འགོས་ཀྱི་རེད་བ། རེད་རེད། ནང་ལ་ལྷོད་ལྷོད་བསྡད་དེ་ངས་དེ་ཟ་ཡ་ཁྱེར་འདུག་བ། ལོ། སྤྱིར་བཏང་ཁྱོད་གཉིས་གཉིས་ཀ་མིག་མཐོང་གི་ཡོད་མ་རེད། ཨ་ནི། ག་རེ་ཟེར་དགོས་རེད། ལས་ཀ་ཡོད་མ་རེད། ལས་ཀ་ཡོད་མ་རེད་ཨོ། ཨ་ནི་ཁྱོད་གཉིས་ལ་ཟ་ཡ་འཐུང་ཡ་དེ་ཚོ་སུ་གིས་སྤྲད་ཀྱི་འདུག་ད། རླུང་ང་ཏིས་ཏིས་ཏིས། ཆར་པ་ཁ་ལ། སློང་ག་ལ་འགྲོ་གི་ཡོད། ཁྱོད་རང་ཚོ་རྒྱ་གར་མི་གིས་སྤྲད་ཀྱི་འདུག་གས་བོད་པ་གིས་སྤྲད་ཀྱི་འདུག་མ་རེད། ཀེམ་ལ་ཀེམ་ལ། ཀེམ་ལ་འགྲོ། བོད་པ་གིས། བོད་པ་གིས་སྤྲད། ང་ཚོ་རྒྱ་གར་ཙིན་འདི་ཁ་བ་སྤྲད་ཀྱི་རེད་ནི། ཁ་བ་སྤྲད། གོ་ས་ཡ་ཙམ་ཡ་རེད། ལ་ཡིན། དཀོན་མཆོག་ཆོས་རོང་པ་ཚོ་ལ་ཡིན། ང་ཚོ་རྒྱ་གར་ཨེ་འདྲ་སྤྲད་ཀྱི་མ་རེད། གོ་ས་ཡ་ཙམ་ཡ་མི་འདུག་ཁ་བ་ང་ཚོ་བོད་པ་ཀེམ་ནང་ལ་ག་འདྲས་མེད་ན་ག་འདྲས་སྒོར་མོ་50་བྱིན་ན་100་བྱིན་ན་རག་རེད། དངོས་གནས་རེད། དངོས་གནས་རེད། དངོས་གནས་དངོས་གནས་ལ་ཡིན། ཡ་ཡ། འདི་ང་བིན་སྐད་ཆ་མེད། ང་མ་བིན་སྐད་ཆ་མེད། འདི་འགྲོ་ན་ད་ལྟ་འགྲོ་ན། ག་འདྲས་ཡིན་ན་ག་འདྲས་སྒོར་མོ་20་30་ཞིག་ཨ་རམ་སེ་རག་རེད། པ་ལེ་དེ། འགྲིག་ཤག་འགྲིག་ཤག་ཨ་ནི་ད། ཅའི་དུ་ཚོ་སོ་ཅའི། ག་ཡོད་མ་རེད་ག་མ་ཎི་ཁྱོད་གཉིས་ག་རེ་འདོན་གི་ཡོད། བཛྲ་གུ་རུ་བྱས། ཨ་ནི་མ་ཎི་འདོན་གི་ཡོད་པས། ཨོཾ་མ་ཎི་འདོན་གི་ཡོད། ཨོ་འདོན་གི་རེད། མ་ཎི་དང་བཛྲ་གུ་རུ་ད་བཏང་གི། ཡ་ཡ་ཨ་ནི་མ་ཎི་དང་བཛྲ་གུ་རུ་ཡག་པོ་བྱས་ནས་འདོན་ལོ། ཨ་ནི་དེ་བོད་པ་དེ་ཚོ་གི་ཁ་ལག་ཏིས་ཏིས་སྤྲད་ཀྱི་འདུག་བ། སང་ཉིན་གནངས་ཉིན་གཞུག་གུ་ཡང་ང་སྡེ་བ་སླེབས་ན་ངེད་ཀྱི་ཁ་ལག་ཁྱེར་ཡོང་གི་ལོ། ཡ་ཡ་ཨོ་ལོ། ལོ། ལགས་སོ་ལགས་སོ། ཨ་ནི་ག་ལབ་དགོས་རེད། སྤྱིར་བཏང་ཁྱོད་གཉིས་རིགས་ཁ་ཁ་རེད་བ། ཁ་ཁ། ཁྱོད་ཀོང་ཏོ་རེད་བ། ཁྱོད་ག་རེ། སོག་ར། ནས་ཁོ། ང་ཀོང་ཏོ། ཀོང་ཏོ་རེད་གོ། ཨ་ནི་ཁྱོད། སོག་ར། སོག་ར། ཨོ་ཁྱོད་གཉིས་རིགས་ཁ་ཁ་རེད་བ། ཡིན་ན་ཡང་ཁྱོད་གཉིས་གྲོགས་པོ་ཆགས་འདུག་བ། གྲོགས་པོ། ཉི་མ་ནི་རེད་ལ། ཉི་མ་ནི། ཨ་ནི་ཁྱོད་གཉིས་གཅིག་གཅིག་ལ་མཐོང་གི་ཡོད་མ་རེད། ག་འདྲས་གྲོགས་པོ་ཆགས་རེད། ང་ཚོ་ལ། ང་ཚོ་སྤུ་གུ་ཞིག་ཡོད། ང་ཚོ་སྤུ་གུ་གི་ཕྱི་ནི་གྲོགས་པོ་ཞིག་ལ་ནི་ཁོ་ལག་པ་སིམ་ནི་ངོ་ནི་ལག་པ་བཏུ་ཤ་ནི་ངོ་ནི་གྲོགས་པོ་ཟེར། ཨོ། ངེ་མ་ཨེ། ནི། ད་ཁྱོད་གཉིས་གྲོགས་པོ་བྱས་ནས་ལོ་ག་ཚོད་འགྲོ་སོང་། ལོ་མང་པོ་འགྲོ་སོང་། ཨ་པ། ལོ་35་60་འདྲ་འགྲོ་སོང་། ལོ་35་དེ་འདྲ་རེད་ས་རེད། ཡ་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 ནི་ངས། ད་ང་འགྲོ་གི་ཡིན་ལོ། ཨ་ནི་དེ་ཁ་ལག་འདི་ཚོ་དེ་བཞག་ཡོད་ནི་འདི་ཁྱོད་རང་གཉིས་སྐྱིད་པོ་བྱས་ནས་ཟ། ལོ། ང་འགྲོ་གི་ཡིན་ད། ལགས་སོ། ད་ཕྲུ་གུ་རིན་པོ་ཆེ་ལ་རང་གི་ང་ཚོ་ལ་ཁ་ལག་ཏིས་ཏིས་སྤྲད་ཀྱི་འདུག་ཇམ་ལ་པེ་ས་ཏིས་ཏིས་སྤྲད་ཀྱི་འདུག་ད་ཁྱེད་རང་ལ་ང་ཚོ་གུ་རུ་རིན་པོ་ཆེ་གི་གསོལ་བ་སྨོན་ལམ་ཏིས་ཏིས་མ་བྱས་ན་ན་ཚང་ན་བྱུང་སོང་ན་ག་རེ་བྱུང་སོང་ན་ཏིས་ཏིས་ཧ་གོ་བ་ཆེ་བ། ད་ང་ཚོ་དེ་ལ་བསྡད་པ་ཡིན་ན། ད་ཁོ་ཡག་པོ་འདུག་ཡག་པོ་མི་འདུག་ང་ཚོ་ད་ཧ་གོ་གོ་རེད་བ། རེད་རེད། ཡ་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 ད་ཁྱོད་ང་ལ་གུ་རུ་རིན་པོ་ཆེ་གསོལ་བ་རྒྱག་དགོས་ལབ་ཡིན་པས། ཡ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་ཡ་གཙོ་ཆེ་ཤོས་དེ་ལ་སེམས་པ་སྐྱིད་པོ་བྱེད་ལོ། ཨོ་ལགས་སོ། སེམས་པ་སྐྱིད་པོ་བྱེད་ཨ་རམ་བྱེད་བསྡད་ལོ། ཡ་ཡ་ང་འགྲོ་གི་ཡིན་ད། ང་གཞུག་མ་ཡོང་གི། ཨོ་ལགས། ལོ་ན་མ་སི་ཀར། ཨ་པོ་ཆེ་མོ་ས་མེ་ཐི་ལ་ཊེམ་རེ་མོ་བུ་ལི་ཨ་གོ་ཨའི་བོ། ବୁଝିଲୁ? ଆଜି ଭୋଜି କରି କରି ଭଲ କରି ଖାନା ଗୋଟେ ରାନ୍ଧି କରି ରହିଥା, ହେଲା? ୟା। ହେଲା? ୟା। ହଁ, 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 ଆସୁଛୁ। ହଁ, ବାଏ ବାଏ। Bye.